ཨ་ནི་ཨ་ཅག་སྤུ་གུ་གསུམ་ཡོད་རེད། ཨ་ཅག་སྤུ་གུ་གསུམ་ནང་ནས་སྤུ་གུ་གཅིག་གིས་ཨ་ནི་ཡིག་ཚད་དེ་འཕྲོད་མི་འདུག་ར། ཨ་ནི་དེ་འདྲ་སོང་ཙང་ཨ་ནི་ང་རང་འགྲོ་བས་ན་ཚེ་རིང་དང་ང་ཚོ་གཉིས་ཨ་ནི་བློ་ཕམ་པོ་དཔེ་བྱུང་སོང་ར། ང་སྤུན་ཀྱག་སྤུ་གུ་བུ་མོ་གི་ཅི་ར། སྤུ་གུ་གཅིག་ནི་ཕེལ་ལྷག་ཡོད་རེད་ད། ཕེལ་ལྷག་རེད། ནི་འདི་ཕེལ་ལྷག་དུས་སྐབས་སུ་ང་ཚོ་ཡིན་ན་སེམས་པ་ཕམ་པོ་བྱུང་ར། ཨོ་རྣམ་པ་ལྷན་རྒྱས་ཚང་མ་སླར་ཡང་བཀྲ་ཤིས་བདེ་ལེགས། ཊི་བེ་ཊན་ཅེ་ནལ་ལ། ཨ་ནི་དུས་ཚོད་རིང་པོ་ཅིག་ལ་བི་ཌིའོ་བཟོ་ཡ་རག་མ་ཚང་མ་ལ་དགོངས་འགལ་མེད་པ་ཞུ་ར། ཨ་ནི་དེ་རིང་ཚེ་རིང་དང་ང་ཚོ་གཉིས་ག་པར་ཡོད་ལབ་ན། ཨ་ཅག་འགྲམ་ལ་ཡོད་ར། དྷ་རམ་ས་ལ་ལ་ཡོད་ར། ཨ་ནི་ང་ཚོ་དུས་ཚོད་རིང་པོ་ཅིག་ལ་ང་ཚོ་ནང་མི་མཉམ་དུ་ཡང་དགའ་དགའ་སྤྲོ་སྤྲོ་བྱས་ནས་བསྡད་དེ་ཡོད་ར། དེ་ལ་ཨ་ནི་ཨ་ཅག་གི་སྤུ་གུ་དེ་ཚོ་གུང་སེང་སླེབས་བསྡད་ཡོད་ར། དེ་འདྲ་སོང་ཙང་ཨ་ནི་དེ་ལ་དྷ་རམ་ས་ལ་སླེབས་བསྡད་ཡོད། ལས་ཀ་བྱེད་ཡོད་ར། ཞོར་ལ་ཨ་ནི་ཨ་ཅག་ཁོང་ཚོ་སྤུ་གུ་དེ་ཚོ་མཉམ་དུ་ང་ཚོ་དེ་རིང་དེ་ལ་སླེབས་ཡོད། དེ་ལ་ཁ་ལག་ཟ་བསྡད་ཡོད། དེ་ཚེ་རིང་ལགས། ཨའོ་བཀྲ་ཤིས་བདེ་ལེགས། སབ་སི་ཀ་རའི་བར་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ཡང་རྡོ་རྗེ་ངེད་གཉིས་འདི་རྡ་རམ་ས་ལ་སླེབས་བསྡད་ཡོད། དོན་དག་ག་རེ་ཟེར་ན་རྡོ་རྗེ་ལབ་པ་ནང་བཞིན་རེད། ཨ་ནི་སྤུན་ཀྱག་བུ་མོ་གི་ཅིག་སྤུ་གུ་དེ་ཚོ་གུང་སེང་རེད། རེད་རེད་རེད། སྤུ་གུ་དེ་ཚོ་ང་ཚོ་ཡུན་རིང་པོ་ཅིག་ལ་ཁ་ལག་ཟ་ཡོད་མ་རེད། རེད་རེད་རེད། དེ་རིང་ང་གཉིས་འདི་ལ་ལས་ཀ་ཅིག་ཡོད་ར། དེ་ལས་ཀ་དེ་སྒྲུབ་ཡོད་ད། ཨ་ནི་ངེད་གཉིས་ཚོ་ཁོང་ཚོ་ཆ་ལ་ཐུག་ག་སླེབས། རེད་རེད་རེད། ཁ་ལག་ཅིག་ཆ་ལ་ཟ་ཡ་ཡིན་ད། འཐེན་ཐུག་ཨ་ནི་འཐེན་ཐུག་ཨ་ནི་དེ་རིང་རེས་གཟའ་ལྷག་པ་ཡིན་ཙང་། ཨ་ནི་ལྷག་དཀར་བཟང་པོ་ལེན་ཡ་ཡིན་ར། རེད་རེད་རེད། ཨ་ནི་ང་ཚོ་མི་ན་སྒོར་གཞས་འཁྲབ་ག་ལ་ཡང་འགྲོ་ཡ་ཡིན་ད། རེད་རེད་རེད། ཨ་ནི་ཚང་མ་ཞལ་ལག་མཉེས་པོ་གནང་དགོས་ལ། ཨ་ཁུ་ལགས། བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། ཡ་ཁོ་རང་ཁ་ལག་བི་ཟི་རེད་ཤག་བུ་རྡོ་རྗེ། བཀྲ་ཤིས་བདེ་ལེགས། དེ་བུ་མོ་ངག་དབང་སྒང་ཚོགས་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ལགས་ད། ཨ་ནི་དེ་ཨ་ཅག་ཡེ་ཤེས་བདེ་ལེགས་ཡོད་རེད་ད། ཨ་ཅག་ཡེ་ཤེས་ལགས་བཀྲ་ཤིས་བདེ་ལེགས་དེ། ཨ་ནི་ཨ་མ་པད་མ་བསྟན་ཡོད་མ་ར། ལ་ད། སྤུན་ཀྱག་བུ་མོ་གི་ཅིག་བུ་ཆུང་བ་དེ་སླེབས་ཡོད་མ་རེད་ད་ལྟ། རེད་རེད་རེད། ཁོ་ག་རེ་ཟེར་ན་ཅིག་དེ་ཨེ་ནི་འདྲ་བོ་འགྲོ་ཡ་ལ་དགའ་བོ་མི་འདུག་ར། རེད་རེད་རེད། ཁོ་རང་ལྷོད་ལྷོད་ཅིག་བསྡད་ཡིན་ལ་ཟེར་ར། ཨ་ནི་ཁ་ལག་སྤྲད་མཁན་ཅིག་མ་ཁེལ་འདྲ་ཡ། རེད་རེད་རེད་རེད། དེ་ལ། ཡང་མི་དེ་ཚོ་ཅིག་བསམ་མི་ར། ཁོ་སྤུན་ཀྱག་བུ་མོ་ལ་གསུམ་ཡོད་ར། ཨ་ནི་གཅིག་ག་ཡོད་ལ་ནི། རེད་རེད་རེད་རེད། ད་ཁ་ལག་ཟ་ལོ་ཁྱེད་ཚོ་གཉིས། གཅིག་རེད། སྐམ་པོ་ཆགས་འདུག་ད་ཁོ་ཡག་པོ་ཆགས་ཤག་རིམ་པ་ག་འདྲ་རིམ་པ་ཆགས་ཤག་ང་ཚོ། ཡང་ང་ཚོ་སྐྲག་མོག་མོག་ཟ་དེ། མོག་མོག་གྲང་འགྲོ་གི་རེད། ཨོ་འདི་རྡོ་རྗེ་མོག་མོག་ཟ་མོག་མོག་འདི་ཨ་ཁུ་ད་སེམས་ཁྲལ་ཡོད་མ་ཡ་ཟ་གོ་ན། ཨོ་ཁེ་རྣམ་པ་ལྷན་རྒྱས་ཚང་མ་ནི་ཧ་ལ་ཡ་ལ་ག་དེ། ཨ་ཅག་གི་སྤུ་གུ་གསུམ་དེ་ཡ། སྤུ་གུ་གསུམ་ཀྱང་ན་ཡ་དེ་རིང་ཏིས་ཡ། གཅིག་གཅིག་གི་ཡ་ཡིག་ཚད་ཡག་པོ་སྤྲད་མི་འདུག་ར། ཨ་ནི་ཁོ་ཚོ་གསུམ་གྱི་ནང་ནས་མིང་བཏོན་མེད་ཡ། རྗེས་མ་ནས་ཡག་པོ་སྦྱང་རོགས་བྱེད་ལབ་ཡ་ར། ཁོ་ཚོ་གསུམ་ནང་ནས་གཅིག་རེད་ཡ་ད་དེ། ཨ་ནི་རྗེས་མ་ནས་ཁོ་རང་གསུམ་ནང་གཅིག་གི་ཡི་གེ་ཡག་པོ་སྦྱང་རོགས་བྱེད་ལབ་ཡ་ར། ང་ཚོ་ཡིན་ཏིས་བློ་ཕམ་པོ་བྱུང་སོང་ར། ཨ་ནི་རྗེས་མ་ལོ་ལ་ཤུགས་རྒྱག་ལབ་ཡ་ར། ཁོ་ཚོ་གསུམ་ནས་གཅིག་རེད་ཡ་དེ། ཁོ་ཚོ་གསུམ་ནས་གཅིག་རེད་ལབ་ཡ་དེ། སེམས་པ་འདྲ་བོ་འདུག་རྗེས་ལ། རྗེས་མ་ལོ་ལ་ཧ་གོ་ར། རྗེས་མ་ལོ་ལ་ཡིག་ཚད་ཡག་པོ་སྤྲད་འདི་ནང་འོང་དེ་ལ་རྔན་པ་སྤྲད་ཡ་ཡིན། ག་ཅི་ནས་མ་ལབ་ན་ཡང་སེམས་ཤུགས་འདི་ཆག་སེམས་ཤུགས་འཕར་གི་མ་ར། དེ་རང་ཅག་བསྡད་དེ་ཡོད་ཡ། ཡ་ད་ལོ་ཡིག་ཚད་མ་སྤྲད་ར་ཡ་རྗེས་མ་ལོ་པས་ཡ་ཡ་མི་བཏང་ཞེས་བསྡད་དེ་ཡོད་ཡ། འདི་འདྲ་སོང་ཙང་ཁོ་རང་ལ་ཤུགས་རྒྱག་ལབ་ཡ་ར་མ་འོངས་པ་ལ་ཡ། མ་འོངས་པ་ལ་ཤུགས་རྒྱག་ཡ་ར་ལྟ་བས། ཁོ་ཚོ་གསུམ་ལ་ནི་སུ་ཡིག་ཚད་འཕྲོད་མེད་ན་ཡ། གོ་སེ། ཁོ་ཚོ་གཉིས་མཉམ་དུ་ལས་བྱ། ཨ་ཡ། ཡིག་ཚད་ཡག་པོ་སྤྲད་ཡ་མ་འོངས་པ་ལ། ཁོ་ཚོ་གསུམ་ནི་གཅིག་རེད་ཡ། ཨོ་གི་དེ་མིང་བཏོན་མེད་ར་ནི་མ་འོངས་པ་ལ་ཤུགས་རྒྱག་ཆེད་དུ་ད་ལྟ་ལབ་ཡི་ར་ཡ། ལབ་དགོས་རེད་ད་སྤུ་གུ་ཡང་ཅང་ལ་བཏང་ཡ་ཡོད་མ་ཡ། རེད་མ་རེད་ཨ་ཅག་པད་མ། ར། ཡ་ཡ་དེ། ད་ང་ཚོ་ཞལ་ལག་ཁ་ལག་ཟ་དེ་ཡོད། ཨ་ནི། བརྙན་ཐུང་སྤྲོ་ཡོད་རེ་བ་ཡོད་ཚང་མ་ཡ། སྟོན་གི་དེ་ནི་བྱེད་དགོ། དེ་ཚང་མ། སོ་སོ་གི་ནང་མི་དང་ཕ་མ་སྤུན་མཉམ་དུ་སྐྱིད་པོ་བྱས་ནས་བཞུགས་རོགས་བྱེད་ལབ་ཡ་ར། དེ་རེད། ཨོ་ཁེ་ཡ་སྟོན་གི་དེ་ནི་བྱེད་དགོ། ཁྱོད་འདི་མི་ནང་རེད། ཨོའེ་རྣམ་པ་ལྷན་རྒྱས་ཚང་མ། ང་ཚོ་ད་ཨ་ཅག་པད་མ་མར་འགྲོ་སོང་ནང་ལ་ཡ། ད་ང་ཚོ་དེ་ཨ་ཅག་ཡེ་ཤེས་ནང་ལ་དེ་རེད། སྒོ་ཕྱེ་མ། ཨོའེ་ཁོ་གཉིས་གཙང་མ་དཔེ་བསྡད་ཤག་ཡེ་ཤེས། གཙང་མ་ཡང་བསྐྱར་བསྡད་ད་ཡག་པོ་དཔེ་བསྡད་ད། གཙང་མ་དཔེ་བསྡད་ད་མོ། ཝའོ་ཧང་སང་ཡག་པོ། बहुत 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 अच्छा। གཙང་མ་དེ་ར་ཡག་ག། ང་ཚོ་གཉིས་ད་ཅི་ཡར་ཡོང་མིན་ད་མ་ཁབ་ཏུ་ཨ་ཅག་པད་མ་དང་ང་ཚོ་བར་ལ་ཇི་ཏོ་རྐུབ་བཀྱག་ལ་ཐུག་ཡིན་པ། ད་ང་ཚོ་སྒོར་གཞས་ཚར་ནས་ཡར་སླེབས་ཡིན་པ་དེ་ཨ་ནི། ཁོ་ཚ་ལ་ལྡེ་མིག་གཅིག་ཡོད་རེད་ཡ། ང་ཚོ་སྒོ་ཕྱེ་ཡིན་པ། གཙང་མ་དཔེ་དེ་ཐུགས་རྗེ་ཆེ་ལ་ཡ་ཅག་གཙང་མ་ཡ་ཡི་དེ་དེ། Very good. ཨ་ནི་དེ་ཡོད་རེད། ཡག་པོ་དཔེ་དེ་འདུག་ར་ཚེ་རིང་། ཨ་མ། དེ་ཁོ་རང་སྒོར་གཞས་འཁྲབ་ར་མུ་ན་གང་ཚ་བསྟན་དེ་ཤི་ཨ། ད་ང་ཚོ་གཉིས་དེ་ཏིས་དེ་ར་ནི། ཨ་ཅག་པད་མ་དང་ཁོང་ཚོ་ཐུག་ཚར་ཡིན་པ། མཉམ་དུ་ང་ཚོ་ཁ་ལག་ཟ་སྐྱིད་པོ་ཅིག་བསྡད་ཡིན་པ། ཨ་ནི་ཨ་ཅག་གི་བུ་མོ་དང་བུ་གཉིས་ཕར་འགྲོ་གི་ཡིན་པས་ལ། ད་ལྟ་འགྲོ་གི་མེད་ལ། ད་ལྟ་ཉི་མ་ངོ་མ་གུང་སེང་མི་འདུག་མི་འདུག་ཡིན། ཨ་ནི་རྗེས་ལ་སླེབས་དགོས་ལ་ཟེར་ཡ་ཡ་ལ་ཡིན་པ། ཨེ་འདྲ་འགྲོ་རེད། ད་ལྟ་ང་ཚོ་དེ་ལ་འབྱོར་ས་སྒོར་གཞས་འཁྲབ་ཡ་ལ་ཡིན་པ། སྐྱིད་པོ་བྱུང་སོང་དེ་རིང་། ནང་དཔེ་གཙང་མ་བསྡད་ཤག་ཡ། ཧང་སང་ཡ་གཙང་མ། ཐབ་ཚང་ག་འདྲ་བཞག་འདུག་ལྟ་བ་ར། ཁང་ཚང་ཅེག་བྱས་པ་དེ་ནི། འདི་ཐབ་ཚང་། ཨོ་ཐབ་ཚང་གཙང་མ་བསྡད་ཤག་གཙང་མ་བསྡད་ཤག་དཔེ་མ་སྲིད་ཡག་པོ་དེ། གཙང་མ་བསྡད་ཤག་གཙང་མ་བསྡད་ཤག་གཙང་མ། ཁོ་རང་ཡང་གཅིག་པོ་ར་དེ་བྱས་ནས་གཙང་མ་དཔེ་བསྡད་ཤག་ག་རེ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 ། ད་འདི་ན་ག་རེ་དེ་ལྟ་བ་ཡིན། ལའིབ་སྟོན་གྱི་ལྟ་ཡིན། དེ། ཨོ་གཙང་མ་བསྡད་ཤག་དེ། ཡག་པོ་བསྡད་ཤག་གཙང་མ་བསྡད་ཤག་གཙང་མ་བསྡད་ཤག very good. དཔེ་མ་སྲིད་ཡག་པོ་ཨ་ཅག་ཤི། དེ། གོང་ས་མཆོག་སངས་རྒྱས། འདི་དཔལ་ལྡན་ལྷ་མོ། བཀྲ་ཤིས་བདེ་ལེགས། དེ། གཙང་མ་དེ་འདུག་ད། དཔེ་མ་སྲིད་ཡག་པོ་རེད། གཙང་མ་བསྡད་ཤག बहुत अच्छा बैठा है। बहुत अच्छा है ना? हाँ। ཨ་ནི་སྒོར་གཞས་སྐྱིད་པོ་བྱུང་སོང་། སྒོར་གཞས་སྐྱིད་པོ་བྱུང་སོང་། ག་ཚོད་སྐྱིད་པོ་བྱུང་སོང་། ད་སེམས་ནང་བརྒྱ་ཆ་80་ད་སྐྱིད་པོ་བྱུང་སོང་། ཨོ་བརྒྱ་ཆ་80་སྐྱིད་པོ་བྱུང་སོང་ལ་སྒོར་གཞས་ཡ། འགྲིག་ཚར་ར། སྐྱིད་པོ་བྱུང་ན་འགྲིག་ཚར། ད་མི་ཚེ་ལ་དེ་སྐྱིད་པོ་མི་ལ་དེ་སྐྱིད་པོ་བྱུང་ན་འགྲིག་ཚར་རེད་ཡ། དེ། དངོས་གནས་གཙང་མ་བསྡད་ཤག་དེ་ལ། དེ་ལ། ང་ཚོའི་ཅི་ཀྲོང་མི་ལ་ཉེ་ས། ཁོ་རང་མིང་ལ་འཇིགས་མེད་ལ་ཡོད་རེད་ཡ། དེ་ས་མི་འདུག་ཁ་ལག་ཨོ་དེ་ལ་དཔེ་གཙང་མ་བསྡད་ཤག་དེ་ཡང་ཚོན་ཁྲ་ཕི་འགྲོ་འདུག་རྗེས་མ་ལོ་གཅིག་རྗེས་ལ་དེ། མགོ་ནས་འདི་བྱེད་བ་ཟེར། པྲོ་ཊིན་བཏང་ནས་ཡ་དང་པོ་ཉོ། འདི་རྗེས་ལ་ཚོན་ཁྲ་བྱུག་ནས་ཡག་པོ་ཡོད་ཟེར། ད་ཡ་གཙང་མ་ཆགས་ཟེར། ཡ་ཡ། ཨ་ཅག་ཡེ་ཤེས་ང་ཚོ་གཉིས་ལ་ག་རེ་སྤྲད། མ་ཨི་ནོ་ཅིག་བཏུང་ཡིན་པ། བྱ་བྱིའུ་ལ། ཨི་ནོ་ཅིག་མ་བཏུང་ན། ཨི་ནོ་ཁ་ཅིག་བཏུང་ཡོད་ན། གོང་གོ་ཡོད་ཚ་ཤ་ཅིག་ཨོ། ཡ་ཁ་ར། འདི་བཏུང་ན་དྲག་འགྲོ་དེ། འདི་བཏུང་ན་གོར་གོར་ལ་ར་དྲག་འགྲོ་ཟེར། ཨོ་ཁེ་གུཌ། ཁ་ཅིག་ན་འདི། ཁྲི་བཞི་བིས་ལ་རི་མེད། སི་ལ་རི་མེད་དུས་དུས། འདི་ཚོར་འགྲོ་བའི་ཆུ། ཡ་ཧ་གཏོང་། འདི་འདི་དཔེ་ལ་ཕན་འགྲོ། ཟ་ཡ་འགྲོ་ཉེ། དང་ལོ་ནང་། ཟ་ཡ་འགྲོ་ཉེ་ཞུ། ཨོ་འདི་གར་དུ་བ་ཅག་དུ་བ་ཅག་ཡ། ཕྱི་ནས་ཉི་མ་ཁ་ཤས་བསྡད་ན་ཡང་འདུག་ད། ངས་ཡིན་ད་ཕ། ཉི་མ་གཅིག་གཉིས་ད་ཕར་བསྡད་ཡིན་པ། ག་རེ་ཏེས་ཏེས་ཅ་ལག་རོ་ཏེས་བཞག་བཞག་ན་ཡག་པོ་ད། ཡག་པོ་དཔེ་ཕན་དགོས་ང་ལ། གཏོང་། ཀའོ་ཀའོ་ཆ་ཤེས་ཤེས། ལོག་མ་ཀའོ་ཀའོ། ཁ་ཅིག་ཅ་ཡིན་ཅི་ས་མེད། ཁྱི་མེད་ཁོ་ཅིག་འགྲོ་མི་འདུག་ཁོ་ཅིག་འགྲོ་མི་ར། ང་ད་ཁྱི་ཡོད། ངས་ཅིག་འགྲོ་རེད། ཁྱོད་ཅིག་འགྲོ་གི་རེད། ངས་ཅིག་འགྲོ་གི་རེད། ཡ་ཡ་རྣམ་པ་ལྷན་རྒྱས་ཚང་མ་སྟོན་གི་སྟོན་གི་བྱེད་དགོ། ཨོ་རྣམ་པ་ལྷན་རྒྱས་ཚང་མ་སླར་ཡང་བཀྲ་ཤིས་བདེ་ལེགས། ཨ་ནི་མདང་དགོང་གི་བི་ཌིའོ་དེ་ནི་མཚམས་འཇོག་བྱས་ར་མ་སི་ར། ཨ་ནི་ཚང་མ་ལ་དགོངས་འགལ་མེད་པ་ཞུ་ལ་ཡ་ར། ཨ་ནི་ག་རེ་ལབ་ཡ་ལབ་ན་ཨ་ནི་མདང་དགོང་ངའི་ཨ་ཅག་དང་ཨ་ནི་ཨ་ཅག་གི་སྤུ་གུ་ཐུག་སོང་ར། ཨ་ནི་ཨ་ཅག་སྤུ་གུ་གསུམ་ཡོད་རེད། ཨ་ཅག་སྤུ་གུ་གསུམ་ལ་ནི་སྤུ་གུ་གཅིག་གི་ཨ་ནི་ཡིག་ཚད་དེ་འཕྲོད་མི་འདུག་ར། ཨ་ནི་དེ་འདྲ་སོང་ཙང་ཨ་ནི་ང་རང་འགྲོ་བས་ན་ཚེ་རིང་དང་ང་ཚོ་གཉིས་ནི་བློ་ཕམ་པོ་དཔེ་བྱུང་སོང་ར། ག་རེ་བྱས་ནས་བློ་ཕམ་པོ་བྱུང་སོང་ལབ་ན། ང་ཚོ་ཅིག་ཨ་ཅག་མོ་རང་འགྲོ་བས་ན་སྤུ་གུ་ཆེད་དུ་དཀའ་ལས་ཤེས་མ་ཞིག་རྒྱག་འོ་རེད། ག་རེ་བྱས་ནས་དཀའ་ལས་རྒྱག་འོ་ལབ་ན། སྤུ་གུ་དེ་ཚོ་མ་འོངས་པ་ལ་སློབ་སྦྱོང་ཡག་པོ་ཅིག་ཆགས་ཡ་ཆེད་དུ་ནི་མོ་རང་གིས་དཀའ་ལས་ཤེས་མ་ཞིག་རྒྱག་འོ་རེད། མོ་རང་འགྲོ་བས་ན། ད་ལྟ་སིང་གལ་མ་དར་རེད། ཨ་ནི་ཁྱོ་ག་ནི་སྔོན་མ་ནས་གྲོངས་ཚར་ར། དེ་འདྲ་སོང་ཙང་མོ་རང་གཅིག་པོ་གིས་ནི་མོ་རང་སྤུ་གུ་གསུམ་ལྟ་གི་ཡོད་རེད། སྤུ་གུ་གསུམ་དེ་མ་འོངས་པ་ལ་སློབ་སྦྱོང་ཡག་པོ་ཅིག་ཆགས་ཀྱི་རེ་བ་ཆེན་པོ་དཔེ་ཡོད་རེད་ར། དེ་འདྲ་སོང་ཙང་ནི་མོ་རང་དཀའ་ལས་ཤེས་མ་ཞིག་རྒྱབ། ཨ་ནི་སྤུ་གུ་དེ་ཚོ་ལ་སློབ་སྦྱོང་སྤྲད་ཡོད་རེད་ར། སློབ་སྦྱོང་སྤྲད་དུས་ག་དུས་སྤུ་གུ་གསུམ་ཡོད་རེད། སྤུ་གུ་གསུམ་དེ་གིས་སློབ་སྦྱོང་བྱེད་ཡ་མ་གཏོགས་ཁོང་ཚོ་ལ་ལས་འགན་ག་གོ་ཞིག་ཡོད་མ་རེད་ར། དེ་འདྲ་སོང་ཙང་ནི་སློབ་སྦྱོང་དེ་ཡག་པོ་མ་བྱས་ན་ནི་ཨ་མ་སེམས་པ་ག་འདྲ་སྐྱོ་བོ་རེད། འོན་ཏེ། ཁོ་རང་ཚོ་གསུམ་དེ་བསམ་བློ་བཏང་དགོས་རེད་ར། ད་འདི་ན་ནི་སྤུ་གུ་གཅིག་རེད་ར། སྤུ་གུ་གཉིས་དེ་ཡིག་ཚད་འཕྲོད་ཡོད་རེད། ཡང་ཁོང་ཚོ་གཉིས་ལ་ཡང་དགོངས་དག་ལབ་ཡ་ར། སྤུ་གུ་གཅིག་དེ་ཡང་མིང་བཏོན་ན་ཡག་པོ་མི་འདུག་ཁ་ཅིག་ན་ཡང་ཁོ་རང་ཡང་ངོ་ཚ་ཡི་ར། དེ་འདྲ་སོང་ཙང་ད་ལྟ་ངས་བསླབ་བྱ་རྒྱག་ཡ་ར། མ་འོངས་པ་ལ་ཀྱང་ཡི་གེ་ཡག་པོ་སྦྱང་ཡ་ཆེད་དུ་ཡ། ཨ་ནི་ཁ་ཅིག་ལབ་ཡ་ལབ་ན་ཨ་མ་མོ་རང་འགྲོ་ན་དཀའ་ལས་ཤེས་མ་ཞིག་རྒྱག་ཡ་ར། ཁྱོད་ཚོ་དོན་དག་ལ་ཡ་སློབ་སྦྱོང་ཡག་པོ་བྱ་ཡ་ཆེད་དུ་མོ་རང་དཀའ་ལས་ཤེས་མ་ཞིག་རྒྱག་ཡོད་རེད། ཨ་ནི་ཁྱོད་ཚོ་གསུམ་གྱིས་ནི་སློབ་སྦྱོང་ཡག་པོ་བྱེད་ཡ་དེ་དཔེ་གལ་ཆེན་པོ་ར། གཞན་པ་ལས་ཀ་ཁག་པོ་བྱེད་ཡོད་མ། ཁོང་ཚོ་གསུམ་སློབ་སྦྱོང་བྱེད་ཡ་ཡོད་རེད། ཨ་ནི་ཟ་ཡ་འཐུང་ཡ་གོན་ཡ་ཚང་མ་ཨ་མ་གིས་གྲ་སྒྲིག་བྱེད་ཡོད་ར། མོ་རང་འགྲོ་ཡོད་ན་སིང་གལ་མ་དར་རེད། དཀའ་ལས་ག་ཚོད་ཡོད་ར། མཉམ་དུ་ང་ཚོ་གི་ཞོར་ལ་ནི་ སྤུ་གུ་དེ་ཚོ་དགུན་ཁ་རྔན་པ་ཉོ་ཡ་འདྲ་ཚང་མ་ང་ཚོ་གི་གྲ་སྒྲིག་བྱེད་བསྡད་ཡོད་ར། དཀའ་ལས་ཀྱི་ཚེ་རིང་ང་ཚོ་གཉིས་ཀྱི་ཡ། དེ་འདྲ་སོང་ཙང་ད་ལོ་སྤུ་གུ་དེ་ནི་སྤུ་གུ་གཅིག་ནི་ཕེལ་ཆགས་ར་ནི་ཚེ་རིང་དང་ང་ཚོ་གཉིས་བློ་ཕམ་པོ་དཔེ་བྱུང་སོང་། དེ་འདྲ་སོང་ཙང་ནི་རྗེས་མ་ལོ་ལ་ཁོ་རང་སློབ་སྦྱོང་ཡག་པོ་སྦྱང་ཡོད་ཀྱི་རེ་བ་ཡོད། ཨ་ནི་ཨ་མ་མོ་རང་འགྲོ་ན་བསླབ་བྱ་ཡག་པོ་རྒྱག་ལབ་ཡ་ར། ཨ་ནི་འོན་ཏེ་ལབ་ཡ་ར་ཨ་ནི་ཏིས་བློ་ཕམ་པོ་འགྲོ་བྱུང་སོང་ཡ། ཨ་ནི་ད་ད་ལོ་ཚར་ར་ད་འཛིན་གྲྭ་ཡང་འགོ་ནས་བསྡད་ར། ད་འདི་འཛིན་གྲྭ་དེ་རྗེས་མ་ཡག་པོ་ཡོང་བའི་རེ་བ་ཡོད་ར་ཁོ་རང་ལ་ཡ། ཨ་ནི་འོན་ཏེ་ལབ་ཡ་ཡོད་ར། ཨ་ནི་རེད། ཨ་མ་མོ་རང་དཔེ་དཀའ་ལས་ཡོད་རེད་ད་ར། སྤུ་གུ་གསུམ་གསོ་ཡ་དཀའ་ལས་དཔེ་ཡོད་རེད། དེ་འདྲ་སོང་ཙང་ནི་ཡིག་ཡག་པོ་སྦྱང་ཡ་སྤུ་གུ་གི་ལས་འགན་ར། ཨ་ནི་དེ་འདྲ་སོང་ཙང་ང་ཚོ་སྐབས་འགྲོ་ཡ་ན་འདྲའི་གོ་སྐབས་ཨེ་འདྲ་ཡག་པོ་རག་གི་མ་རེད་ཡ། རྔན་པ་འགྲོ་ད་ག་བ་ཡོད་རེད་ཡ། ཨེ་འདྲ་འགྲོ་རེད་ར། སོ་སོ་དེང་སང་དཔེ་བསོད་བདེ་ཆེན་པོ་རེད་ཚང་མ་ཡ། ཟ་ཡ་འཐུང་ཡ་ག་རེ་ཡོད་ན་གྲ་སྒྲིག་བྱས་ནས་བཞག་ཡོད་ར། ད་སློབ་སྦྱོང་གཅིག་པོ་སྦྱང་ཡ་རེད་ད་ལས་ཀ་ཡ། འོན་ཏེ་ཡག་པོ་བྱས་ནས་སྦྱང་རོགས་བྱེད་ལབ་ཡ་ར། སུ་ཡིན་ན་རེད་ད། ང་ཚོ་སྤུ་གུ་གཅིག་པོ་མ་རེད་ད། ད་སུ་ཡིན་ན་རེད་ད། སོ་སོ་གི་ཕ་མ་གི་དཔེ་མ་སྲིད་དཀའ་ལས་རྒྱག་དགོས་རེད་ཡ། དཀའ་ལས་ཤི་མ་ཤི་རྒྱག་ནས་སྤུ་གུ་དེ་ཚོ་ལ་ཟ་ཡ་ཡིན་ན་ཡག་པ། གོན་ཡ་ཡིན་ན་ཡག་པ། ནི་ག་རེ་ཡིན་ན་ཡག་པོ་སྤྲད་ཡ་གི་ཊྲའི་བྱེད་དགོས་ར། དེ་འདྲ་སོང་ཙང་ཨ་ནི་སོ་སོ་གི་བི་ཡ་ནི་སློབ་སྦྱོང་ལ་འབད་བརྩོན་ཡག་པོ་བྱས་དེ་དཔེ་གལ་ཆེན་པོ་རེད་ཡ། དུས་ཚོད་འཕྲོ་བརླག་ཅང་བཏང་ཡ་མ་ར། ཨ་ནི་དེ་འདྲ་སོང་ཙང་སློབ་སྦྱོང་ཡག་པོ་སྦྱང་རོགས་བྱེད་ལབ་ཡ་ར། གཞན་པ་སྤུ་གུ་དེ་ཚོ་ལ་སྤུ་གུ་དེ་འདྲ་ཡོད་སྲིད་རེད་ཡ་ཡང་། ཨ་ནི་དེ་འདྲ་ལ་ལབ་ཡ་ར། འདི་ཚེ་རིང་འདི་ཚེ་རིང་ཅིག་ལབ་ཡ། བཀྲ་ཤིས་བདེ་ལེགས། ཨ་ནི་ང་སྤུན་ཀྱག་སྤུ་གུ་བུ་མོ་གི་ཅི་ར། སྤུ་གུ་གཅིག་ནི་ཕེལ་ལྷག་ཡོད་རེད་ད། ཕེལ་ལྷག་རེད། ནི་འདི་ཕེལ་ལྷག་དུས་སྐབས་སུ་ང་ཚོ་ཡིན་ན་སེམས་པ་ཕམ་པོ་བྱུང་ར། ཡིན་ནའི་ད་སེམས་པ་ཕམ་ན་ཐབས་ཤེས་ཡོད་མ་རེད། ནི་ཨ་མ་གི་དཀའ་ལས་དེ་འདྲ་རྒྱག་ཡོད་ར། ལས་ཀ་ལས་ནས། རེད་རེད། ལས་ཀ་ལས་ནས་དཀའ་ལས་རྒྱག་ཡོད་རེད། ལས་ཀ་ལས་ནས་དཀའ་ལས་རྒྱག་ཡ་གི་དམིགས་ཡུལ་དེ་ག་རེ་ཟེར་ན། སྤུ་གུ་ལ་རྔན་པ་ཉོ་ཡ་དང་། ཨ་ནི་སྤུ་གུ་ཁོ་རང་ཚོ་ཆེད་དུ་དཀའ་ལས་རྒྱག་ཡོད་རེད། དེ་ཡིན་དུས་སྐབས་སུ་དེ་ནི་སྤུ་གུ་ཁོ་རང་ཚོ་ས་ན་ཏིས་ཏེ་གཏོང་དགོས་ར། སྤུ་གུ་ཁོ་རང་ཚོ་ལས་ན་ད། སློབ་སྦྱོང་བྱས་གཅིག་པོ་མ་ལས་འགན་ཡོད་མ་ད། སློབ་སྦྱོང་བྱས་གཅིག་པོ་རེད་མ་གཞི་ལས་འགན་ཡོད་མ་རེད། ཁོ་ཚོ་ལས་ཀ་ནི་མེད། ནི་ལས་ཀ་པོ་ར་ཨ་མ་གི་ལས་དཀའ་ལས་རྒྱག་དུས་སྐབས་སུ་ནི་ཁོ་རང་ཚོ་ས་ན་ཏིས་གཏོང་དགོས་ར་ད། རེད། ཁ་ཤས་འགྲོ་ཡོད་ན། སློབ་སྦྱོང་བྱེད་ཀྱི་བྱེད་ཀྱི་ད་དུང་སོ་སོ་ནང་མི་གི་ཚོང་ལ་དེ་རོགས་པ་བྱེད་འགྲོ་ར། ཁ་ཤས་སྔོན་མ་སྔོན་མ་དུས་ཚོད་ལ་ཡ། ད་དུང་སློབ་སྦྱོང་སྦྱང་གི་སྦྱང་གི་ཡང་སོ་སོ་གི་ནང་གི་ཚོང་ཁང་དང་ད་ལས་ཀ་ག་རེ་ག་རེ་ཡིན་ན་རོགས་པ་བྱེད་རོགས་བྱེད་རེད་སྔོན་མ་ཡ། ད་དེང་སང་སྤུ་གུ་དེ་ཚོ་དཔེ་སྐྱོ་ར་ར། གཅིག་པོ་ར། སློབ་སྦྱོང་བྱས་གཅིག་པོ་མ་གཏོགས་ལས་འགན་ཡོད་མ་ད། སློབ་སྦྱོང་བྱས་གཅིག་པོ་རེད། ཡག་པོ་མ་སྦྱངས་ན། སློབ་སྦྱོང་ཡག་པོ་མ་སྦྱངས་ན་དེ་ནི་ཨ་མ་ལ་ཐབས་ཤེས་མི་འདྲ་ལ་ནི། རེད་རེད། ཁོ་རང་ཚོ་འགན་ར་སློབ་སྦྱོང་བྱེད་ཡ་དེ། ནི་ཡིག་ཚད་འཕྲོད་མ་སོང་ལ་ནི་ངོ་ཚ་ན་སྡུག་སྦྱོང་ར། དེ་དུས་ངོ་ཚ་ན་ཆེ་དྲགས་ར། རེད་རེད་རེད། དེ་ནི་ཨ་མ་ལ་དྲིན་ལན་གསོ་བ་མ་རེད། རེད། སློབ་སྦྱོང་གི་ཐོག་ནས་ཡང་། ནི་སློབ་གྲྭ་ནང་གི་མར་བསྟན་ས་དེ་ཨ་མ་དྲིན་ལན་གསོ་ཡ་དེ་ཡང་ལོགས་ཀ་ར། ད་ལྟ་སློབ་སྦྱོང་བྱེད་དུས་དེ་སྐབས་སུ་ཡང་ཨ་མ་ལ་བློ་མ་ཕམ་པ། ཡིག་ཚད་ཡག་པོ་ཞིག་འཕྲོད་ན་ཡང་ཨ་མ་དགའ་འགྲོ་དུས་སྐབས་སུ་དེ་བས་དྲིན་ལན་རེད་ད། རེད་རེད་རེད་རེད། དེ་ཡིན་དུས་སྐབས་སུ་ནི་སློབ་སྦྱོང་ཡག་པོ་བྱེད། ཡིག་ཚད་ཡག་པོ་འཕྲོད་པ་བྱེད། ད་ལྟ་ཁྱེད་རང་ཚོ་ལས་འགན་དེ་རིང་མ་ཞིག་ཡོད་མ་རེད། རེད་རེད་རེད། འགན་མང་ཆེ་ཨ་མ་མོ་རང་གཅིག་པོ་འཁྱེར་འོ་རེད་ད་འགན། དེ་བསླབ་བྱ་ཡིན་ར་སྤུ་གུ་ལ། ནི་སྤུ་གུ་སུ་ཡིན་ན་རེད། ང་ཚོ་ངའི་སྤུན་ཀྱག་ཚ་བོ་ཡིན་ན་རེད། ཕྱི་ལོགས་ང་ཚོ་གི་སབ་སི་ཀེ་རའི་བར་སྤུ་གུ་ཡིན་ན་ཡོད་ཀྱི་ར་ད། ནི་ཕྱི་ལོགས་མི་ཡོད་ཀྱི་ར། དེ་ཚོ་ལ་ཚང་མ་ལ་ཡི་སྤུ་གུ་དེ་ཚོ་ལ་སློབ་སྦྱོང་ཡག་པོ་བྱེད། ག་རེ་ཟེར་ན་ང་ཚོ་སློབ་སྦྱོང་བྱེད་ཡ་གོ་སྐབས་རག་ཡོད་མ་རེད། བརྒྱ་ཞིག་གཏོང་འདོད་ན་འཚོ་བ་ཅིག་སྐྱོ་པོ་རེད་དེ་དེ་ག་སུ་གི་ལས་ཀྱི་ར། སློབ་སྦྱོང་ཞེ་པོ་གཏོང་ཞེ་པོ་གཏོང་བྱེད་དགོས་ས་ན་ནང་སྐྱོ་པོ་ཡོད་ཚད་དེ་ག་དེ་ཞེ་དྲག་གཏོང་བྱེད་ཡོད་མ་རེད། ཁྱེད་ཚོ་ད་ཨེ་འདྲ་ཡག་པོ་སློབ་སྦྱོང་བྱེད་ཡ་ར་ཡ་དེ་བཟང་པོ་རེད་ད་དངོས་གནས། དེ་ཡིན་དུས་ག་ཚང་མ་གི་སློབ་སྦྱོང་ཡག་པོ་བྱེད། པ་ཕ་ཨ་མ་ལ་བསམ་བློ་ཡག་པོ་གཏོང་། དཀའ་ལས་ག་ཚོད་རྒྱག་དགོས། ང་ཚོ་ཨ་མ་འདྲ་བོ་ཡིན་ན་སིང་གལ་མ་དར་རེད། དེ་ཡིན་དུས་ག་ཚོད། ཨ་ཅག་མ་རེད། ཨ་ཅག་ལ་ག་རེ་ཨ་མ། ཨ་ཅག་ཨ་ཅག་ཨ་ཅག་ཡིན་ན་སིང་གལ་མ་དར་རེད། དེ་ཡིན་དུས་ག་ཚོད་དེ་ནི་སྤུ་གུ་གསུམ་གྱི་བསམ་བློ་དེ་གཏོང་དགོས་རེད་ཨ་མ་ལ། མི་ནི་དཀའ་ལས་ག་ཚོད་ཅིག་ཡོད་མེད། འོ་འདི་བསླབ་བྱ་ཡིན་ངེས། རེད་རེད་རེད། བཀའ་བཀྱོན་མ་རེད་ད། ཡང་བསླབ་བྱ་རེད་ད། བསླབ་བྱ་རེད། བསླབ་བྱ་དེ་ཚེ་རིང་གི་བསླབ་བྱ་རྒྱག་ས་ར། ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ་ལ་ནས་ག་རེ་ཞུ་ཡ་ལབ་ན། སུ་དང་སུ་ཡིན་ན་ཡ་སོ་སོ་ད་ཕ་མ་དེ་ཚོ་དཀའ་ལས་ཤི་མ་ཤི་བརྒྱབ་ནས་ནི་སོ་སོ་སྤུ་གུ་སློབ་གྲྭ་བཏང་ནི་འདི་ག་ལ་ཁ་ལག་བྱས་ན་ཡག་པོ་སྤྲད་ཡ་གི་འབད་བརྩོན་བྱེད་དགོས་རེད། དུག་ལོག་ཡོད་ན་ཡག་པོ་ཡོད་ཡ་གི་འབད་བརྩོན་བྱེད་དགོས་ར། དེ་འདྲ་སོང་ཙང་སློབ་གྲྭ་སྤུ་གུ་སུ་ཡིན་ན་སོ་སོ་གི་ཕ་མ་གི་དེ་རེ་བ་དེ་ཡ་ཆུད་ཟོས་མ་བཟོ་རོགས་བྱེད་ར། ཡི་གེ་ཡག་པོ་སྦྱང་རོགས་བྱེད་ལབ་ཡ་ར། ཁྱོད་ཚོ་ཚང་མ་ལ་ལས་འགན་གཅིག་མ་གཏོགས་ཡོད་མ། ཡི་གེ་ཡག་པོ་སྦྱང་ཡ་དེ་ལས་འགན་རེད་ར། ཨ་ནི་ང་ཅི་ཨ་ཅག་གི་སྤུ་གུ་དེ་ཚོ་ཡིན་ན་དེ་རེད་ར། ཁོ་རང་ཚོ་ཡི་གེ་སྦྱང་ཡ་མ་གཏོགས་གཞན་པ་ཁག་པོ་ཅིག་ལས་འགན་ཡོད་མ་རེད། ཨ་མ་མོ་རང་དཀའ་ལས་བརྒྱབ་ནས་ཁོ་རང་ཚོ་མ་འོངས་པ་ལ་སློབ་སྦྱོང་ཡག་པོ་ཅིག་ཆགས་པས་ལས་ཀ་ཡག་པོ་ཅིག་རག་མ་འོངས་པ་ལ་འཚོ་བ་ཡག་པོ་ཆགས་ཡ་ཆེད་དུ་མོ་རང་ད་ལྟ་དཀའ་ལས་བརྒྱབ་བསྡད་ཡོད་ར། ཞོར་ལ་ཨ་ནི་ང་ཚོ་གཉིས་ཀྱིས་ཨ་མ་ལ་རོགས་པ་བྱེད་བསྡད་ཡོད་ར་ཡ། ཨ་ནི་དེ་ཚོ་ཆུད་ཟོས་མ་བཟོ་རོགས་བྱེད་ལབ་ཡ་ར། ཨ་ནི་ རྗེས་མ་ལོ་ལ་ཡིག་ཚད་ཡག་པོ་མ་འཕྲོད་ན་ནི། ག་ལ་བར་ད། ཨ་མ་ལ་ནི་ཉེས་པ་སྐྱེལ་ལ་ཡ་རེད་ཨ། འདི་རེད་ར་གཞན་པ་ག་བྱེད་ཡ་ར། ཨ་ནི་ད་རིག་པ་སྐྱོ་ཡོད་ན་ཡང་སྐད་ཆ་ལོགས་ཀ་རེད་ར། ཨ་ནི་སོ་སོ་ཁ་ཤས་སྦྱང་གི་མི་འདུག་ཡ་རིག་པ་ཡག་པོ་ཡོད་ན་བས་ཡ། ཨ་ནི་སྦྱང་ཡ་དེ་དཔེ་གལ་ཆེན་པོ་རེད་ཡ། འོ་དེ་འདྲ་སོང་ཙང་སོ་སོ་ཕ་མ་དཀའ་ལས་རྒྱག་རྒྱུ་དེ་ཡ། རྩ་བ་ཉིད་ནས་ཆུད་ཟོས་མ་སོང་རོགས་བྱེད་ལ་ཡ་ར། འོ་འདི་ར་ལ་ཡ་ནི་ཚང་མ་ཨ་ནི། བརྙན་ཐུང་སྤྲོ་བོ་ཡོད་རེད་ཨ་ནི་ཚང་མ་སོ་སོ་ནང་མི་དང་ཕ་མ་སྤུན་ཉེ་མཉམ་དུ་སྐྱིད་པོ་བྱས་ནས་བཞུགས་རོགས་བྱེད་ལ་ཡ་ར། འོ་འདི་ལ་ཡ་ནི་ནེག་སི་ཊི་བི་ལོག་ལ་མཇལ་ཡོང་བ་ཚེ་རིང་ཨ་ནི་འདི། ཨ་ཅག་དང་ཨ་ཅག་ཡེ་ཤེས་ཁོང་ཚོ་གཉིས་ཕར་འགྲོ་ཡ་ར། ང་གཉིས་ཕར་འགྲོ་ཡ། ཨ་ཅག་དང་ཅོ་ཐུབ་བསྟན་ཕར་འགྲོ་ཡ་ར་ཁོང་ཚོ་གུང་སེང་རེད། དེ་སྐོར་ལེན་པོ་དཔེ་དེ་ཆོད་ལ། ཉི་མ་གཉིས་གུང་སེང་། ལགས་སོ། ལས་ངན་པ་དགུ་འཛོམས་དང་བཟང་པོ་བཅུ་འཛོམས། ཡ་ཡ་འདི་ང་ཨ་ཅག་ཆེ་བ་རེད་ར། ད་ལྟ་ཨ་ཅག་ཆུང་བ་འདི་སྤུ་གུ་གསུམ་ཡོད་རེད། འོ་འདི་ཨ་ཅག་ཆུང་བ་འདི་མ་གངས་སྐྱིད་ལ་ཡོད་རེད། འདི་ཨ་ཅག་ཆེ་བ་ཨ་ཅག་ཆེ་བ་དང་ཐུབ་བསྟན་ལགས་སྤུ་གུ་ཡོད་མ་རེད་དེ། ཡ་ཡ་རྣམ་པ་ལྷན་རྒྱས་ཚང་མ་ཨ་ནི་དེ་རིང་བརྙན་ཐུང་འདི་ག་རང་མཚམས་བཞག་ཡ། ནེག་སི་ཊི་བི་ལོག་ལ་མཇལ་ཡོང་བ་ཚེ་རིང་ཊེག་ཀེར་ཚང་མ།